ད་དེ་ནས་ད་ལྟ་དེ་རིང་ཁ་སང་མང་པོ་ཅིག་གི་དགོངས་པ་ལ་ཡ། སྤྱི་འཐུས་སླེབས་སྟངས་དེ་ཆོལ་ཁ་དང་ཆོས་ལུགས་ནང་ལ་སླེབས་པ་ལ་འགྲིག་མི་འདུག་དགོངས་པ་ཆེ། མི་མང་ཉུང་ལ་བལྟས་ནས་འདི་བྱེད་དགོས་ཀྱི་འདུག་ཟེར་ཏེ་འདི་བསམ་ཚུལ་ཅིག་ཡོད་པ་འདྲ། དེ་རིང་ཁ་སང་འདི་ཡོང་དང་ཡོང་བཞིན་པ་རེད་པ། མང་པོ་ཅིག་ལ། ད་སྐབས་དེ་དུས་ཀྱི་དགོངས་པ་བཞེས་སྟངས་ལ་བལྟས་ན་ཕལ་ཆེར་100%ཐམ་པ་འགྲིག་བསྡད་པའི་བཟོ་འདྲ་ཞིག་གང་ཡིན་ཟེར་ན། སྔར་བོད་ཀྱི་སྤྱི་ཚོགས་རྙིང་པ་ཟེར་གྱི་ཡོད་ན་བོད་རང་དབང་ཡོད་པའི་ཁ་ཐུག་དེ་བོད་ལྗོངས་ཚོགས་འདུ་ཆེན་མོ་བྱས་ཏེ་ད་ཕལ་ཆེར་མི་500ཙམ་ཡོད་པ་བྱས། དེའི་ནང་ལོགས་ལ་ཨ་ནི་ག་རེ་ཟེར་གཞུང་གི་མཐོ་རིམ་མི་སྣ་ཁག་དང་ཨ་ནི་གདན་ས་གསུམ་གྱི་མཁན་པོ་དང་དགའ་ལྡན་ཁྲི་པའི་སྐུ་ཚབ་ཨ་ནི་གདན་ས་གསུམ་གྱི་ཡང་འཐུས་མི་བྱས་ནས་ད་འདུག་བྱས་ནས་གང་ལྟར་གཞུང་འདི་ང་ཚོ་དགེ་ལུགས་པའི་དང་དབུས་གཙང་ངོས་ནས་ད་ཟིན་བསྡད་པ་བཟོ་འདྲ་ཅིག་ཆགས་དུས་སྐུ་མདུན་དགོངས་པ་ལ་འདི་འགྱུར་བ་ཅིག་མ་བཏང་ན་དམངས་གཙོ་ཟེར་ལབ་ཡོང་དུས་བོད་ཀྱི་ཆོལ་ཁ་གསུམ་གྱི་ཁྱོན་ལ་གནས་པའི་བོད་མི་ཡོངས་རྫོགས་ལ་ཨ་ནི་འདྲ་མཉམ་གྱི་དབང་ཆ་གཅིག་གྱུར་དགོས་ཀྱི་རེད་མ་གཏོགས་ལུང་ཚན་གཅིག་དང་ཆོས་ལུགས་གཅིག་གི་དབང་སྒྱུར་བྱས་པ་དེ་བྱས་པ་ཡིན་ན་དོན་དམ་པའི་དམངས་གཙོ་ཆགས་ཀྱི་ཡོད་མ་རེད། དེ་དུས་འདི་ལེགས་བཅོས་དགོས་ཀྱི་འདུག་དགོངས་ནས་ཆོས་ལུགས་ཡོང་སྟངས་དེ་འདུག་སེ་རེད་འདུག་ད་འདི་ལས་ཏོག་ཙེ་གཅིག་དགའ་ལྡན་ཕོ་བྲང་སྐབས་ལ་ད་ལྟ་ངས་ཞུས་པ་ནང་བཞིན་རེད། བོད་ལྗོངས་ཚོགས་འདུ་ཆེན་མོ་འདུག་སེ་རེད་དེ། ཡིན་ནའི་དེའི་གོང་ལ་ཡ་རྒྱབ་བཤིག་བརྒྱབ་པ་ཡིན་ན། ད་ས་སྐྱའི་སྐབས་ལ་བོད་སིལ་བུའི་གི་དུས་ཡུན་དེ་ལོ་410ཙམ་འདི་རྗེས་ལ་ས་སྐྱའི་གི་དབང་འཛིན་གནང་བའི་ཁ་ཐུག་དེ། ད་གཞུང་གི་འདི་འགན་འཁྱེར་མཁན་དང་ཡོངས་རྫོགས་ལ་ས་སྐྱ་པ་ཤ་སྟག་ཕལ་ཆེར་ཆགས་བསྡད་ཡོད་ས་རེད། ད་ག་ནང་བཞིན་འདིའི་རྗེས་ལ་ཕག་གྲུ་བཀའ་བརྒྱུད། ཕག་གྲུ་བཀའ་བརྒྱུད་ད་ལྟའི་སྲིད་སྐྱོང་བྱང་ཆུབ་རྒྱལ་མཚན་དེ་ནས་མར་ཅིག་བཞེས་པའི་ཁ་ཐུག་ནས་རེད། དེ་ནས་རིན་སྤུངས་པའི་ཁ་ཐུག་ཡིན་ནའི་རེད། ཕྱིས་སུ་ཀམ་ཚང་དེ་ནས་སྡེ་པ་གཙང་པ་ཅིག་བྱུང་བའི་ཁ་ཐུག་ཏུ་ཁོ་རང་ཚོ་རང་ཁུངས་སོ་སོ་སོས་འདི་དབང་སྒྱུར་བྱེད་ཡ་ཚེ་ལས་སྣེ་དང་ད་དེ་དབང་ལ་ཡོད་པའི་མི་ཚང་མ་ལོ་དེ་སོ་སོ་བྱས་འདི་གཞི་བཟུང་བྱས་ནས་ཕྱིས་སུ་དགའ་ལྡན་ཕོ་བྲང་ལས་ལམ་ལུགས་འདི་སྒང་ལ་ཕྱིན་བསྡད་ཤག་དེ་དུས་ཁག་མེད་པ་ག་རེ་རེད་ཟེར་ན། དེ་རིང་ཁ་སང་ནང་བཞིན་རི་ལི་མོ་ཊ་གནམ་གྲུ་བྱས་ནས་བྱས་པ་དང་ཁ་པར་བཏང་ཆོག་ཆོག་དེ་འདྲ་ཡོད་མ་རེད། ཚང་མ་ལ་གྲམ་ནས་འགྲོ། ས་ཆ་གཅིག་གཅིག་ནས་འགྲོ་དགོས་ཐོན་དུས་ཟླ་བ་ཟླ་བ་རྟ་དྲེལ་སྒང་ལ་གོམ་པ་རྒྱག་ནས་འགྲོ་དགོས་ཡ་ཅིག་ཡིན་དུས། ད་ལས་སྣེ་དང་གཅིག་བསྐོས་དགོས་དུས། སོ་སོས་ངོ་ཤེས་པ་དང་སོ་སོས་རྒྱུས་ཡོད་པ་སོ་སོས་ཧ་གོ་བ་ཅིག་ལ་བསྐོ་བཞག་བྱས་པར་མ་གཏོགས་དེ་མ་ཡིན་པ་ཅིག་ལ་བསྐོ་བཞག་གནང་ཡ་བྱས་ན་ཐག་རིང་པོ་ནས་འོས་བསྡུ་བྱེད་ཡ་དེ་འདྲའི་སྐུ་ངལ་ཡོད་དུས། ཨ་ནི་སོ་སོ་སོའི་རང་ཁུངས་སོ་སོ་སོ་ནས་འདུག་སེ་བསྐོ་བཞག་བྱས་པ་ནང་བཞིན་བྱས་ནས་དེ་ནི་དགའ་ལྡན་ཕོ་བྲང་གི་སྐབས་ལ་བོད་ལྗོངས་ཚོགས་འདུ་ཆེན་མོ་དེ་ཁ་ཐུག་དེ་ད་བོད་གཞུང་གི་ལས་སྣེ་དང་ཨ་ནི་དགེ་ལུགས་ཕྱོགས་ལ་སེམས་བདེ་བ་བཟོ་ཅིག་ཡིན་དུས། སྐུ་མདུན་དགོངས་པ་ལ་དེ་དུས་ད་ཆོས་བརྒྱུད་གཞན་དག་ཡིན་ནའི་རེད། ཆོལ་ཁ་གཞན་དག་ཡིན་ནའི་ཁོང་ཚོས་ཁ་མ་གསང་བ་རེད་མ་གཏོགས། དེང་གི་སེམས་ནང་ལོགས་ལ་ད་འདི་ཁོང་ཚོ་འདོད་པ་ཁེངས་པ་ཅིག་དང་ཁ་ལག་ནང་མ་ཚོ་གྲོད་ཁོག་མ་རྒྱགས་པ་ཅིག་ཡོད་པ་ཅིག་དེ་བ་ཅིག་ཡིན་དུས་ད་འདི་དམངས་གཙོ་ཚང་མ་ལ་འདྲ་མཉམ་གཅིག་གྱུར་དགོས་དུས་ཚང་མ་ལོགས་ལ་གོ་སྐབས་གཅིག་ག་གནང་ཡ་བྱས་ནས་འདི་འདུག་སེ་བྱས་ནས་འདི་ཡོང་སྟངས་ནི་ཡང་འདུག་སེ་རེད་བཞག་ལ། ད་དེའི་སྐབས་ལ་ང་ཚོས་ཕྱིན་གྱི་རེད། སྤྱིར་བཏང་ད་བོད་དེ་ས་སྐྱ་དགེ་ལུགས་བཀའ་བརྒྱུད་རྙིང་མ་བོན་དང་བཅས་པའི་དབང་སྒྱུར་བྱས་ཡོད་རེད་པ། དཔེར་ན་བོན་གྱི་གཉའ་ཁྲི་བཙན་པོ་ནས་བཟུང་ནས་རྒྱལ་རབས་32པ་གནམ་རི་སྲོང་བཙན་བར་ལ་དེའི་སྐབས་ལ་ཕལ་ཆེར་ཧ་ལམ་མང་ཆེ་བོན་གྱི་རྒྱལ་རབས་འདི་གའི་རིང་ལ་ཨ་ནི་32རིང་ལ་བོན་གྱིས་བོད་བསྐྱངས་བསྡད་པའི་བཟོ་འདྲ་ཅིག་བྱས། ད་དེ་དུས་ད་རྒྱལ་ཕྲན་སིལ་བུ་12ཟེར་བྱས་ཏེ་ཚང་མ་ལ་རྡོག་རྡོག་རེ་ཅིག་ག་འདྲ་ཅིག་ཡོད་ན་མེད་ན་གང་ལྟར་དེ་འདྲ་ཞིག་རེད། དེ་ནས་ད་ཆོས་རྒྱལ་སྲོང་བཙན་དང་ཁྲི་སྲོང་ཁྲི་རལ་གྱི་འདིའི་ཡབ་སྲས་ཚང་མ་ལ་ཁ་ཐུག་དེ་རྙིང་མ་བས་ད་བོད་བསྐྱངས་པ་རེད་པ། སྐབས་དེ་དུས་རྙིང་མ་ཟེར་ཏེ་ཚིག་དེ་ཧ་ལམ་ཕལ་ཆེར་ཡོད་རྒྱུ་མ་རེད། ཡིན་ནའི་འདུག་སེ་རེད་དེ་ཕྱིས་སུ་ད་བཀའ་བརྒྱུད་དང་ས་སྐྱ་དགེ་ལུགས་འདུག་སེ་དར་ཡོང་བའི་ཁ་ཐུག་དར་སྔོན་མ་དེ་ཡ་རྙིང་མ་ཟེར་ཏེ་གོ་ཐ་སྙད་དུ་ཆགས་མེད་འགྲོ། དེ་འགའ་རེ་ད་དུས་ཚོད་དཔག་བཟོ་འདྲ་ཅིག་ཡིན། མ་གཞི་འདུག་སེ་འདྲ་རེད། ཁྱོན་བསྡོམས་ནས་གང་ལྟར་ས་སྐྱ་གི་ལོ་105དང་། བཀའ་བརྒྱུད་པའི་ལོ་350། དགའ་ལྡན་ཕོ་བྲང་པའི་ད་ཉེ་བའི་དེའི་བར་དུ་གང་ལྟར་ཅིག་ལོ་370 400མ་ཟིན་འདུག་སེ་ནས་འདུག་སེ་བསྐྱངས་པ་རེད། དེ་ནས་འདི་བྱུང་བཞག་དེ་ཡིན་དུས་ད་དམངས་གཙོ་ལ་སྐུ་མདུན་ནས་རྒྱུན་དུ་ནས་དགོངས་པ་གཅིག་ལ་ང་ཚོས་དམངས་གཙོ་ མང་གཙོ་གསོལ་རས་གནང་བ་རེད་དེ། དམངས་གཙོ་གསོལ་རས་གནང་ན་དམངས་ཀྱི་དམངས་གཙོའི་སྒང་ལ་འགན་ལེན་པ་དང་དོ་སྣང་བྱས་པ་དང་དེ་ནང་མཉམ་ཞུགས་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་གཟིགས་པ་གང་ཞིག་ལ་ང་ཚོའི་ཤེས་ཚད་སྐྱོ་དྲགས་པའི་རྐྱེན་གྱིས་དོན་ཐོན་པ་ཁོ་ཏག་ཏག་ཅིག་མ་ཡོང་པ་ཅིག་དེ་དགོངས་ཚུལ་ཅིག་ཡོད་པ་ཅིག་རེད། དཔེར་ན་དམངས་གཙོ་ཟེར་ཡ་དེ་ཅིག་བྱས་ཡོད་དེ། དམངས་གཙོ་ལ་ཐོབ་ཐང་དེ་ང་ཚོས་ལོངས་སུ་སྤྱོད་པ་དང་ཆབས་ཅིག་དམངས་གཙོའི་ལས་འགན་དེ་ང་ཚོས་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ་དེ་ང་ཚོའི་དམངས་གཙོའི་གི་ཆ་རྐྱེན་གཙོ་བོ་གཅིག་འདི་རེད་པ། ད་ག་ནང་བཞིན་རང་གི་དམངས་གཙོའི་ཐོབ་ཐང་དེ་བེད་སྤྱོད་བྱས་པ་དང་ཆབས་ཅིག་གཞན་གྱི་ཐོབ་ཐང་དེ་ལ་གུས་བརྩི་ཞུས། གཞན་གྱི་ཐོབ་ཐང་ལ་མ་གནོད་པ་བྱེད་ཡ་ཅིག་དེ་དམངས་གཙོའི་གི་གཅིག་རེད་པ་ལ། ད་ག་ནང་བཞིན་གྱི་སྨྲ་བརྗོད་རང་དབང་ཟེར་ནས་ང་ཚོ་ཅིག་ཡོད་རེད། སྨྲ་བརྗོད་རང་དབང་ཡོད་ནས་ནི་རང་སྣང་གང་དྲན་ཁུངས་ལུང་མེད་པ་ཅིག་བཤད་ཡ་ཅིག་གི་མ་རེད་པ། ཁུངས་ལུང་རྒྱུ་མཚན་ལྡན་པའི་གི་ཐོག་ནས་འདི་འདྲ་བྱེད་ཡ་ཅིག་ཡིན་དུས་ཙམ་པ་འདི་ཚོ་ཐོག་ལ་ཡ་ང་ཚོ་སྐབས་རེ་ཅིག་མ་འདང་བའི་བཟོ་འདྲ་ཅིག་མ་འདང་བའི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་གི་ཐོག་ལ་ད་རྣམ་པ་ཚོ་ཤེས་ཡོན་ཅན་ཚང་མས་ད་ཐུགས་སྣང་གནང་དགོས་ཡ་དང་། འདི་སྒང་ལ་འགན་འཁྱེར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཟེར། ད་འདི་བྱུང་རིམ་སྐོར་ལ་ངས་ས་བཅད་དེ་འདྲས་ཁ་ཤས་ཁ་ཤས་ཕར་ཞུ་ཐུབ་ན་བསམ་དེ་འདྲས་ཅིག་ཡོང་།